ཡ། Good morning། ལྷན་རྒྱས་ཚོ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་མ། ये दिल का मगर चला जा रहा है। ཡ། ཡ། ངའི་གྲོགས་པོ་གྲོགས་མོ་ཚོ། ཨ་ནི། སྔ་དྲོ་བདེ་ལེགས། སྔ་དྲོ་བདེ་ལེགས། ཁྱེད་རྣམ་པ་བདེ་པོ་ཡིན་པས། སྐུ་ཁམས་བཟང་། ཡ། ད། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་མ་ཡོང་ནས་ཏོག་ཙམ་ཅིག་ད། དྲ་རྒྱ་ནང་ལོགས་ལ་སྤྱི་བཏང་གི་ཡོང་ཡ་དེ་ཏོག་ཙམ་ཉུང་རུ་བཏང་ཡིན་རོ། ཨ་ནི། འདིའི་སྒང་ནས་དམིགས་བསལ་གྱི་ད་ཆབ་སྲིད་དང་དེ་འདྲའི་སྒང་ལ། ཏོག་ཙམ་ཅིག་རིང་ག་ལ། སྐད་ཆ་མ་བཤད་ན་བསམ་བསམ་འདྲ་བོ་ཅིག་གི་མི་འདོད། ཨ་ནི། སྐད་བཤད་ན་ཡ་ཅིག་ཆུ་དཀྲུགས་ནས་མར་དང་། རྡོ་བཙིར་ནས་སྣུམ་མ་ཐོན་ཟེར་བ་ནང་བཞིན། ཨ་ནི། སྐད་ཆ་སྤྱི་བཏང་གི་ད། གནད་དོན་ཡོད་ན་མ་གཏོགས་ད་གནད་དོན་མེད་ན་ནི་ད་ག་སེ་ད་ཅིག་བཤད་བསྡད་པ་ལས། ཨ་ནི། སོ་སོ་གི་མི་ཚེ་ནང་ལོགས་ལ་ཡང་ཅིག་བྲེལ་བ་ཡོད་པ་ནང་བཞིན། དཀའ་ལས་བརྒྱབ་ནས། ལས་ཀ་མང་པོ་ཅིག་བྲེལ་བ་ཡོད་དེ་དུས་ཙམ་པ་ལ་ཨ་ནི། ཕ་རི་བ་མེད་ཚུར་རི་སྨྱོ་བ་མེད་ལབ་ཡ་དེ་ཆགས་ཡ་གི་ཉེན་ཁ་འདུག་བ། འོ་འདི་བྱེད་དུས་ཙམ་པ་ལ་དེ་ཉེ་ཆར་ཡིན་ནས་ཡང་། ད་ངས་ཆབ་སྲིད་ཀྱི་ཐོག་ལ་ཞེ་དྲག་ཤུགས་ཆེན་པོ་བཤད་ཀྱི་མེད་ལབ་དུས་ཙམ་པ་ལ། ད་ཡང་ང་ལ་ཆུ་ནས་ཕར་བསྙད་མ་བརྐོ་ན་ཚུར་བསྙད་བརྐོ་དེ་ངས་དེ་འདྲ་མང་པོ་འདུག་བ། འདི་ཡིན་དུས་ཙམ་པ་ལ་ད་དེ་ཚོ་ལ་ལན་ཅིག་རྒྱག་ན་མ་གཏོགས་རེད་མི་འདུག་བ། མི་མང་པོ་ཅིག་གིས་སྤྱི་བཏང་གི་ང་ད། དོན་དག་ཁོ་རང་ག་ལ་མ། མི་ཚ་ར་ཚོ་ར་གི་བཤད་རྒྱུ་ཚང་མ་ལ་ངས་ལན་བརྒྱབ་བསྡད་ན་ཨ་ནི། འདི་རེད་དོ་ད་ག་ལ་བ་རེད། ལམ་ཁ་ལ་ཁྱི་ཟུག་དེ་ངས་ཚང་མ་ལ་རྡོ་གཞུས་བསྡད་ན་ང་རང་གི་ཨ་ནི་འགྲོ་དགོས་སའི་གི་དམིགས་ཡུལ་དེ་ལ་སླེབས་ཀྱི་མི་འདུག་བ། འདི་ཡིན་དུས་ཙམ་པ་ལ་ངས་ཚ་ར་ཚོ་ར་བཤད་དེ་ངས་དང་གཅིག་འདི་ཟུར་ལ་གཅིག་བྲིས་དེ་ངས་འདྲ་བོ་དང་དེ་ཚོ་ལ་ངས་ཡ་མེད་བཏང་གི་ཡོད་རེད་ད། གང་ཡིན་ཟེར་ན་ཁོ་ཚོ་སྤྱི་བཏང་གི་གདོང་པ་མི་འདུག་རོ་ཡ། དང་པོ་དེ་ལ་གདོང་པ་མེད་དུས་ཙམ་པ་ལ་ད་སུ་ཡིན་སུ་ཡིན་མགོ་ཡི་ཚུགས་མ་རེད་བ། འདི་གཅིག་རེད། ཕྱོགས་གཉིས་ནས། སྙིང་རྗེ། དཔེ་ངེད་ཀྱི་ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ། ང་ཚོ་བོད་པའི་གི་དམིགས་བསལ་གྱི་སྤྱི་ཚོགས་ནང་ལོགས་ལ་ཨིག་ནོ་རེན་སི་ལབ་ཀྱི་རེད་བ། རྨོངས་པ། རྨོངས་པ་ཤུགས་ཆེན་པོ་ཞེ་པོ་རེད་བ། རེད་བ་ཡ། ཨ་ནི་སོ་སོ་གི་དངོས་གནས་ཁོ་རང་འགན་འཁྱེར་ནས་ཉམས་ཞིབ་བྱས། བརྟག་དཔྱོད་བྱས། ཨ་ནི་ཅིག་ལས་ཀ་བྱེད་མཁན་དེ་དཔེ་ཉུང་ཉུང་རེད་ད། རོ་ཡ། འདི་ཡིན་དུས་ཙམ་པ་ལ། ཨ་ནི་རྨོངས་པ་མང་པོ་ཡོད་དུས་ཙམ་པ་ལ་ད་རྨོངས་པ་མི་ཁོ་རང་རྨོངས་ཚར་དུས་ཙམ་པ་ལ་རོ། ཨ་ནི་འདི་ལ་ད། སྣོད་ཁ་སྦུབ་རྒྱོ་ཅིག་ལ་ཨ་ནི་ཁོ་ཆུ་བླུག་ག་བྱེད་ན། བླུག་མཁན་དེ་ལྐུགས་པ་འདྲ་བོ་མཐོང་གི་རེད་བ། འདི་ཡིན་དུས་ཙམ་པ་ལ་ངས་ཡ་བྱེད་ཀྱི་མེད་ད། རོ་ཡ། ང་རང་གི་ད་ག་སྤྱི་བཏང་གི་ད་ནང་མི། མི་ཚེ་ཅིག་ཡོད་རེད། མི་ཚེ་འདི་ལ། མི་ཚེ་འདིའི་ནང་ལོགས་ལ་མངར་སྐྱུར་ལབ་ཀྱི་རེད་བ། མངར་མོ་སྐྱུར་མོ། ད་ཛ་ར་ཛོ་ར་མང་པོ་ཞེ་པོ་ཡོད་རེད་རོ་ཡ། འདི་ཡིན་དུས་ཙམ་པ་ལ་ད་འདི་གི་ཅིག་མཚམས་མཚམས། ཐུང་ཐུང་དེ་འདྲས་ཆུང་ཆུང་དེ་འདྲས་གློག་བརྙན་ཆུང་ཆུང་དེ་འདྲས་ང་རང་དང་ང་རང་བཟའ་ཚང་གཉིས་བར་ལ་བསྡད་ནས་ཅིག་པར་ཡིན་ན་འདྲ་ག་རེ་ཡིན་ན་འདྲ་དེ་འདྲས་ར་བོ་ཅིག་ཆུང་ཆུང་ཅིག་ཡར་བཞག་ཡོང་དུས་ཙམ་པ་ལ་ཡང་མི་ཁ་ཤས་ཅིག་ཚ་ར་ཚོ་ར་ཀོ་མེན་ཚ་ར་ཚོ་ར་མང་པོ་ཞིག་བྲིས་འདུག་རོ་ཡ། ཀོ་མེན་དེ་འདྲ་བྲིས་དུས་ཙམ་པ་ལ་ཡང་ང་པར་དེ་ཚོ་ཡང་བསྐྱར་ཕྱིན་ཅིག་ལྟ་ཡོང་དུས་ཙམ་པ་ཟམ་གདོང་རིན་པོ་ཆེ་པར་འདྲ་བོ་དང་སྤེན་པ་ཚེ་རིང་པར་འདྲ་བོ་དང་ཡང་རྒྱལ་བ་རིན་པོ་ཆེ་གི་སྐུ་པར་འདྲ་བོ་དང་ཨ་ནི་ཡང་ཅིག་བླ་མ་བླ་ཆེན་ཁག་གི་སྐུ་པར་འདྲ་བོ་དང་དེ་འདྲས་རྐྱང་རྐྱང་བཞག་དེ་ངས་མ་གཏོགས་སོ་སོ་གི་ཨ་ནི་པར་བཞག་ནས་ཨ་ནི་དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཀྱི། ང་མི་འདི་ཚོ་ལ་ངེད་ཀྱི་ད་ང་རང་གི་ཆེ་མཐོང་སྤྲད་ཡ་འདྲ་བོ་དང་བརྩི་འཇོག་བྱེད་ཡ་འདྲ་བོ་ཅིག་ཡོད་རེད་བ། འོན་ཏེ་ངས་མི་ག་འདྲས་ལ་བྱེད་ཀྱི་ཡོད་ལབ་ན་ང་རང་ལ་ཁ་གཏད་བཅག་ནས། ང་ལ་ཚུར་ངེད་ཀྱི་ཕར་གདོང་པ་སྟོན་ནས་ཁ་གཏད་བཅག་པ་ནང་བཞིན་མི་གིས་ཚུར་གདོང་པ་སྟོན་ནས་ཁ་གཏད་བཅག་ཨ་ནི་འདི་དངོས་གནས་ཁོ་རང་སོ་སོ་གི་པར་དང་འདི་ཚོ་ཡོད་པ་ར་ཅིག་ཡིན་ན་ང་ཚོ་དངོས་གནས་ཁོ་རང་། ཨོ། ཁོ་རང་སྙིང་རྗེ་ཞེ་པོ་ཕོག་ཤག་གང་ཡིན་ཟེར་ན། ངེད་ཀྱི་བཤད་སྟངས་འདི་འགྲིག་གི་ཡོད་ན་མེད་ན་བསམ་ནས་ང་ལ་བསམ་བློ་ཡང་སྐྱོ་ཡང་སྐྱོ་བཏང་ཡས་ཅིག་ཡོད་རོ། མི་སོ་སོ་གི་པར་བཞག་ཨ་ནི་གདོང་པ་སྟོན། ཨ་ནི་སྐད་ཆ་ཅིག་ཁྱེད་རང་ངེད་ཀྱི་བཤད་རྒྱུ་དེ་ལ་དགག་པ་རྒྱག་པ་ར་ཅིག་ཡིན་ན། ཨ་ནི་འདི་དགག་པ་རྒྱག་དུས་ཙམ་པ་འདི་ཆ་འཇོག་བྱེད་ཡས་ཅིག་དང་བརྩི་འཇོག་བྱེད་ཡས་ཅིག་གི་ཨ་ནི་རྒྱུ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཕར་ཕྱོགས་མི་དེས་དུས་ཚོད་ཅིག་བཏང་། དངོས་གནས་ཁོ་རང་ལྷག་བསམ་རྣམ་དག་གིས་སོ་སོ་ངོས་ཕྱོགས་ནས་ལྷག་བསམ་རྣམ་དག་ཡོད་ན་འདྲ་མེད་ན་འདྲ། སོ་སོ་ངོས་ཕྱོགས་ནས་མར་ཅིག་བསམ་ཚུལ་དེ་ངེད་ཀྱིས་དེ་ནས་ང་རང་བསམ་ཚུལ་བཤད་པ་ནང་བཞིན་ཁྱོད་རང་ཚོ་གིས་ཕི་ནས་ཚོ་བསམ་ཚུལ་བཤད་གདོང་པ་སྟོན་བྱེད་པ་ར་ཅིག་ཡིན་ན། དངོས་གནས་བརྩི་འཇོག་བྱེད་ཆོག་ཡ་ཅིག་དང་། ཨ་ནི་འདི་ཚོ་ངས་ཁྱོན་ནས་རང་འདི་བྱེད་ཀྱི་མེད་ག་ལ་འོ་རེད། མཐོང་ཆུང་བཏང་ཡ་འདྲ་བོ་དང་ཡང་འདི་ཚོའི་གི་པར་འདི་ཚོ་ཚུར་འཐེན། ཨ་ནི་བེད་སྤྱོད་ལོག་པ་བཏང་ཡ་དང་འདི་འདྲའི་གི་ཅིག་ནང་མི་ལ་ཕར་མཐོང་ཆུང་བྱེད་ཡ་འདྲ་བོ་དང་། གལ་སྲིད་མི་གཅིག་གིས་ཁྱོ་ག་གཅིག་གིས་བྱེད་ཀྱི་ཡོད་ན་འདིའི་སྐྱེ་དམན་གྱི་པར་འདི་ཚོ་ཚུར་བཏོན། ཨ་ནི་ཡང་ཚ་བོ་བཟོ་ཡ་འདྲ་བོ་དང་ནང་མི་ལ་ངའི་ལག་པ་སྐོར་འཆང་གི་མེད་རོ་ཡ། ཡིན་ནའི་ངེད་ཀྱིས་ག་རེ་ལྟ་གི་ཡོད་ལབ་ན་པར་དེ་དངོས་གནས་རེད་འདུག་ཨེ་བྲིས་བ་ལ་ཅིག་དངོས་གནས་ཁོ་རང་དོན་དང་ལྡན་པ་ཅིག་བྲིས་ཡོད་ན་སྒང་ནས་མར་ཅིག་མནན་ནས། ཨ་ནི་འགྲིག་འདུག་ཨེ་འགྲིག་མི་འདུག་ཨེ། མི་དེ་དངོས་གནས་རེད་འདུག་ཨེ་རེད་མི་འདུག་ཨེ། ཁོ་རང་གདོང་པ་སྟོན་ནས་བཤད་མཁན་ཅིག་རེད་འདུག་ཨེ་རེད་མི་འདུག་ཨེ། འོ་འདི་འདྲས་ཀྱི་ངེད་ཀྱི་ཨ་ནི་གལ་སྲིད་གདོང་པ་སྟོན་ནས་བཤད་མཁན་ཡིན་ན་ངས་དངོས་གནས་ཁོ་རང་མཐོང་བཞག་གི་ཡོད་རོ་ཡ། ངེད་ཀྱི་བསམ་ཚུལ་ག་རེ་ཡིན་མིན་ལ་མ་ལྟོས་པ་བྱས། དགག་པ་རྒྱག་མཁན་ལ་ཡིན་པ་ལ་མ་ལྟོས་པ་བྱས་རོ། ངེད་ཀྱི་བསམ་ཚུལ་ནང་ལོགས་ལ། བོད་པ་ཅིག་ཡིན་པའི་ཆ་ནས་ཁོ་རང་གིས་སྤྱི་ཚོགས་འདི་ལ་སེམས་ཤུགས་བྱས་ནས་བཤད་དགོས་རེད། ངེད་ཀྱིས་དེ་ལ་ཅིག་བཤད་དགོས་རེད། བཤད་པ་ནང་བཞིན་འདི་ལ་དགག་པ་རྒྱག་དགོས་རེད། དེ་འདྲ་རྒྱག་པ་ར་ཅིག་ན་ང་ཚོ་གྲུབ་འབྲས་ཅིག་ཐོན་ཡ་ཡོད་ར། གཞན་པ་ཆོ་མེད་སྐྱོ་རོ། གོང་ས་མཆོག་གི་སྐུ་པར་འདྲ་བོ་ཡང་མེད་ན་ཟམ་གདོང་རིན་པོ་ཆེ་ཡང་མེད་ན་སྤེན་པ་ཚེ་རིང་སྐུ་པར་འདྲ་བོ་པར་འདྲ་བོ་དང་མི་འདོད་ཟམ་གདོང་རིན་པོ་ཆེ་སྐུ་པར་འདྲ་བོ་དང་རྒྱལ་བ་རིན་པོ་ཆེ་སྐུ་པར་འདྲ་བོ་དང་ཨ་ནི་ཅིག་བླ་ཆེན་ཁག་གི་སྐུ་པར་འདྲ་བོ་དང་ཨ་ནི་ཅིག་ཡང་མེད་ན་སྤང་དང་རི་དང་མེ་ཏོག་འདྲ་བོ་དེ་འདྲ་བཞག་བསྡད་ན། དྲང་པོ་ལབ་དགོས་འདི། ཁོ་རང་ཚོ་གིས་ད་ཞེ་པོ་ཅིག་བྱེད་ཀྱི་ཡོད་བསམ་གྱི་ཡོད་ཀྱི་རེད་བ། ཡིན་ནའི་གནད་དོན་སྒང་ལ་མར་བབས་ཀྱི་ཡོད་མ་རེད། ད་དོན་དག་རྡོག་རྡོག་ངས་ནི་ཡ་མེད་བཏང་གི་ཡོད། ད་འདོད་མང་པོ་བྲིས་ན་ངས་བི་ལོག་བཏང་བཞག་ཡོད། ཨ་ནི་གནས་ཚུལ་དེ་བཤད་ཐུབ་མི་འདུག་འདི་ཡིན་དུས་ཙམ་པ་ལ་ང་རང་ཡིན་ན་ཡང་ངས་ཁ་སང་ཁྱེད་རང་ཚོ་ལ་གསལ་བོ་བྱས་ནས་ག་རེ་ལབ་ཡིན་ལབ་ན། ངེད་ཀྱིས་ད་ང་སྤྱི་བཏང་གི་ལོ་སྟོབས་ན་འདིའི་རིང་ག་ལ་བཤད་ཡིན་རོ་ཡ། ཨ་ནི་བཤད་པ་ནང་བཞིན་སོ་སོ་ལྷག་བསམ་རྣམ་དག་རོ། ཨ་ནི་རྒྱབ་མདུན་མེད་པ་རོ་ཡ། སྐད་ཆ་ག་རེ་བཤད་པ་ར་ཅིག་ན་རྒྱབ་མདུན་མེད་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ནམ་རྒྱུན་དུ་རོ་ཡ། ད་ཡིན་ནའི། གཞི་ག་རེ་ལ་བཞག་གི་ཡོད་ལབ་ན། ཨོ་འདི་ངའི་གྲོགས་པོ་ལ་གནོད་འགྲོ་ས་རེད་བསམ་ནས་འདྲ་བོ་དང་། དེ་འདྲའི་གི་ངས་བསམ་བློ་ཁྱོན་ནས་བཏང་གི་མེད། ངས་འདི་ནང་མི་ལ་ང་རང་ནང་མི་ཁ་ཤས་ལ་གནོད་འགྲོ་ས་རེད་བསམ་ཡ་འདྲ་བོ། ངའི་གྲོགས་པོ་གྲོགས་མོ་ཁ་ཤས་ལ་གནོད་འགྲོ་ས་རེད་བསམ་ཡ་འདྲ་བོ་དང་། ཨ་ནི་གཅིག་འདི་ང་སྒེར་ལ་དགྲ་མང་པོ་ཆགས་འགྲོ་ས་རེད་བསམ་ཡ་འདྲ་བོ་དང་། འདི་ཚོ་ངས་བསམ་བློ་ཁོ་རང་བཏང་གི་མེད་ནམ་རྒྱུན་དུ་རོ་ཡ། འདི་བྱེད་དུས་ཙམ་པ་ལ་སྤྱི་ཚོགས་ནང་ལོགས་ལ་གཅིག་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མི་འཇམ་ཐིང་བསྡད་བསྡད་མཁན་དེ་འདྲ་ཡོད་རོ། གང་སྐུ་མཁྱེན་མ་བྱེད་མཁན་དེ་ཚོ། ཅིག་ལབ་ཀྱི་འདུག་ཨ། སོ་སོ་སྒང་ལ་མ་བབས་ན་ཨ་ནི་ག་རེ་བྱེད་ན་བྱེད་ཡ་མེད་དེ་འདྲ་བསྡད་བསྡད་མཁན་ཅིག་འདུག་ཨ། ང་དེ་ཚོ་ལ་སྙིང་རྗེ་གི་ཡོད་རོ་ཡ། ཁོ་རང་ཚོ་བསམ་པ་ལ་ད་ཁོས་ང་ད་ངེད་ཀྱིས་གང་བྱུང་མང་བྱུང་བཤད་ཀྱི་འདུག་བསམ་གྱི་ཡོད་རོ། ཡིན་ནའི་ངས་ག་རེ་བསམ་གྱི་ཡོད་རེད། ཨ་ཙི་འགན་ཅི་ཡང་མ་འཁྱེར། སོ་སོ་འདང་བྱུང་ན་སོ་སོ་འགྲིག་བྱུང་ན། ཨ་ནི་འདོད་པ་ཁེངས་བསྡད་མཁན་གྱི་ར་ལུག་དེ་འདྲ་རེད་འདུག་ཨ་བསམ་ནས་ལུག་འདྲ་བོ་མི་འདུག་ཨེ། དེ་ཡིན་དུས་ཙམ་པ་འབུ་གྲོག་མ་དང་ལུག་འདྲ་བོ། འབུ་གྲོག་མ་དེ་མགོ་དེ་གི་ག་པར་ཁྲིད་འགྲོ་ན་འོ་དེ་ལ་ཚང་མ་འགྲོ་བཞག་གི་འདུག་ཨ། འདི་ནང་བཞིན་འོ་དེ་འདྲ་འདྲ་བོ་རེད་འདུག་ཨ། དོན་དག་རྡོག་རྡོག་ངེད་ཀྱིས་ད་ལྟ་བར་དུ་བཤད་ནས་ད་ངེད་ཀྱིས་ལོ་སྟོབས་ན་འདིའི་རིང་ག་ལ་བཤད་རེད། བཤད་ནས་མི་མང་པོ་གིས་དངོས་གནས་ཁོ་རང་ཕན་ཐོགས་སོང་། གོ་རྟོགས་འཕེལ་སོང་། ཨ་ནི་གཅིག་གི་བསམ་ཚུལ་དང་མ་སོང་ན། ཕན་ཐོགས་མཁན་མང་པོ་བྱུང་ཡོད་རེད། སྐར་མ་གཅིག་ཁྱོ། ཧ་ལོ། ཧ་ལོ། I'm right. Is it open? I can come right now. Okay. Okay, bye. ད་དོན་དག་རྡོག་རྡོག་ངེད་ཀྱིས་བསམ་ཚུལ་མང་པོ་ཅིག་བཤད་ཡོད་རེད། བསམ་ཚུལ་བཤད་པ་ནང་བཞིན་ཨ་ནི་ཕན་ཐོགས་བྱུང་མཁན་མང་པོ་བྱུང་ཡོད་རེད། ཡིན་ནའི་ཕྱོགས་གཞན་པ་ཅིག་ནས་ང་རང་གི་མི་ཚེ་དང་སོ་སོ་གི་ངས་ཁ་སང་ཉི་མ་2024་འདི་ད་ཅིག་ཚོང་ལས་དང་དེ་འདྲའི་སྒང་ལ་ཏོག་ཙམ་ཅིག་དོ་སྣང་བྱེད་ན་ཨ་ནི་བསམ་བསམ་འདྲ་བོ་ཅིག་དང་ཨ་ནི་ག་དུས་ཡིན་ན་ད་སྐྱོ་མི་འདུག་དང་སྤེན་པ་ཚེ་རིང་གི་སྐོར་བཤད་བསྡད་པ་ར་ཅིག་ཡིན་ན་ཡང་འདི་ཡི་སྤྱི་ཚོགས་ལ་ད་ཅིག་ཕན་གྱི་ཡོད་ན་བསམ་བསམ་འདྲ་བོ་ཅིག་སྤེན་པ་ཚེ་རིང་ལ་ནི་གྱོང་རག་ཤག་ག་ཡོད་མ་རེད། ད་དོན་དག་རྡོག་རྡོག་སྤྱི་ཚོགས་འདི་ལ་གྱོང་རག་གོ་རེད། ཡིན་ནའི་ད་ཁོ་རང་མི་ངས་ད་ཅི་དང་པོ་འགོ་བཙུགས་དུས་ལ་སོ་རྨོངས་པ་འདྲ་བོ་ཅིག་ཨ་ནི་མི་ཚང་མ་རྦད་ཁོ་རང་ཅིག་ ནོར་འཁྲུལ་བྱས་ན་ཡང་ཨ་ནི་ཅིག་གད་མོ་ཤོར། ཨ་ནི་ནོར་འཁྲུལ་མ་བྱས་ན་ཡང་གད་མོ་ཤོར། ཨེ་འདྲ་བྱས་ནས་བསྡད་དེ་ངེད་ཀྱི་མི་ཅིག་སྤྱི་ཚོགས་ཅིག་ཡིན་དུས་ཙམ་པ་ལ་ཨིག་ནོ་རེན་སི་ཤུགས་ཆེན་པོ། རྨོངས་པ་ཤུགས་ཆེན་པོ་ལབ་དགོས་རེད་བ། དེ་འདྲས་ཀྱི་སྤྱི་ཚོགས་ཅིག་ནང་ལོགས་ལ་ཨ་ནི་ད་ཡག་ཤོས་ག་རེ་རེད་དོ་ལབ་ཡོད་རེད་བ། མགོ་ན་ན་མགོ་སྨན་ཟ། ང་ཚོ་མགོ་འདྲ་བོ་ཅིག་ན་བ་ར་ཅིག་ཡིན་ན་མགོ་སྨན་ཟ་དགོས་རེད། ཨ་ནི་མགོ་ན་དུས་ཙམ་པ་ལ་གྲོད་ཁོག་བཤལ་དཀའ་ཡ་སྨན་ཟ་བ་ར་ཅིག་ཡིན་ན་ཕན་གྱི་ཡོད་མ་རེད་བ། འདི་ནང་བཞིན་ད་ངེད་ཀྱིས་ཞེ་པོ་བཤད་བསྡད་པ་ར་ཅིག་ཡིན་ན་ཡང་མི་འདོད། སྤྱི་ཚོགས་ཁོ་རང་རྨོངས་པ་ཡིན་དུས་ཙམ་པ་ལ་ཨ་ནི་དེ་ལ་བཤད་མ་བཤད་མི་འདུག་བསམ་བསམ་འདྲ་བོ་ཅིག་དང་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་ཚོར་བ་ཤུགས་ཆེན་པོ་གཅིག་གི་སྒང་ནས་ད་ང་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་བཤད་ཡ་དང་འདི་ཚོའི་རིང་ག་ལ་ཏོག་ཙམ་མཚམས་འཇོག་བྱེད་ཀྱི་ཡིན། རེད་བ། ཨ་ནི། བཤད་ཡ་མེད་པ་དང་ཡང་ཁ་ཤས་ཀྱིས་ད་མི་གིས་ག་རེ་བསམ་ན་བསམ་རེད་བ་ཡ། ཁ་ཤས་ཀྱིས་ལབ་ན་སྤེན་པ་ཚེ་རིང་གིས་ཅིག་གི་དེ་ལ་སླེབས་ནས་རྫིག་རྫིག་ཞེ་པོ་ཅིག་བསྐྱོད་རེད། འདི་བྱས་ནས་ཅིག་ཧ་ལམ་མ་སོང་ད་ཨ་ནི་ཞེ་པོ་ཅིག་ཞེད་པ་འདྲ་བོ་ཅིག་དང་ཞེད་དགོས་ན་ལབ་ན་རེད་བ། འཛམ་བུ་གླིང་འདིའི་ནང་ལོགས་ལ་རེད་བ། ཞེད་དགོས་ས་མི་གཅིག་མེད་ད། རོ། ཨ་ཞང་ཆོས་རྒྱལ་པོ་ལ་ཞེད་ན་མ་གཏོགས་རོ། ཇོ་བོ་རིན་པོ་ཞེད་དགོས་ས་གཅིག་མེད། མི་ཁྲེབ་ཏོ་ཡིན། དང་པོ་ནས། རོ། སྤེན་པ་ཚེ་རིང་འདྲ་བོ་དེ་འདྲས་ད། ཞེད་སྣང་ལངས་ཡ་ལ་དང་པོ། སྐྱེ་བ་ཁ་ཤས་ཅིག་ལེན་དགོས་རེད་བསམ་གྱི་འདུག་ད། རོ་ཡ། དེ་འདྲས་ཞེད་ཡ་དང་དེ་འདྲས་ཀྱི་སྐད་ཆ་གང་མེད་རོ། ཞེད་ཡ་དང་དེ་ཚོ་ལབ་ན་ཕྲུ་གུ་སྐད་ཆ་འདྲ་བོ་ཅིག་འདུག་ཡ། སྤྱི་བཏང་གི། ཡིན་ནའི། ང་རང་གིས་ད། ཁ་སང་མི་མང་པོ་ཅིག་ལ་འོང་དེ་འདྲ་འདྲ་བོ་ཅིག་ལབ་བསྡད་ཀྱི་ད། ད་ཚ་ར་ཚ་ར་ཆོ་མེད་རྒྱུ་སྨྱོན་པ་འདྲ་བོ། སྨྱོ་གཏམ་འདྲ་བོ་ཅིག་བཤད་བསྡད་ཀྱི་ད། དེ་སྐོར་ད་ངེད་ཀྱི་མོ་ཊ་འདི་དེ། མོ་ཊ་ཡོད་ནི་ཕིང་མི་འདུག་ལབ་ཡ་ཅིག་བ། མོ་ཊ་ལ་མང་པོ་བྱེད་འོ་ད། འོ་འདི་འདྲ་རེད་རོ། སྤྱི་བཏང་གི་ང་རང་འདི་ཏོག་ཙམ་ཅིག་གནས་སྐབས་རིང་ལ་སྐད་ཆ་འདི་འདྲ་ད་མང་པོ་ཅིག་བཤད་ཀྱི་མེད་ལབ་ཡ་དང་། འདུ་ཚོགས་ཀྱི་རྒྱབ་ལ། ངས་ཁ་སང་ཉི་མ་ལབ་པ་ནང་བཞིན་རེད། དོན་དག་ང་རང་ལ། Hey, fix this. སྐར་མ་གཅིག་གོ། Okay, there is a couple wire that needs to be fixed and do this before I come back. Okay. འོ་འདི་འདྲ་རེད་ད། ད་ང་ཤེས་མེད་ལ་ར་ཡང་མི་འདི་ཚོ་ང་ཁ་བཙུམ་ཅིག་བཅུག་མི་འདུག་ད། བརྙན་བརྙན་མང་པོ་བསྐུར་གི་འདུག་ད། རོ་ཡ། ང་ཚུར་བརྙན་བསྐུར་ན་རོ་ངས་ཕ། དྲང་པོ་ལབ་གོ། ཚུར་མཛུ་གུ་གཅིག་བཙུགས་ན་ཕ་མུར་རྫོགས་ཞུས་དགོས་ངེས་དེ་ཡིན་ད། ཚུར་མཛུ་གུ་བཙུགས་ན་ཕ་མཛུ་གུ་བཙུགས་ངེས་དེ་འདྲ་མེད་རོ། ང་ལ་ཚུར་མཛུ་གུ་ཨེ་འདྲ་ཅིག་བཙུགས་ན་ངས་ཕ་འབོག་སིང་ཞུས་དགོས་ངེས་དེ་ཡིན་རོ། ཚུར་འབོག་སིང་ཞུས་ན་ཕ་དོང་རྒྱག་ཞུས་དགོས་ངེས་དེ་འདྲ། དེ་ཡིན་དུས་ཙམ་པ་ལ་མི་ཁྲེབ་ཏོ་ཡིན་རོ། ངེད་ཀྱིས་ད་ང་ཁ་བཙུམ་བསྡད་ཀྱི་ཡིན། དེ་རིང་ག་ལ་ད་ང་ཆབ་སྲིད་སྐོར་ད་དེ་འདྲ་ཤེས་ཀྱི་མེད་ལབ་དུས་ཙམ་པ་ལ་རོ། ང་དྲང་པོ་ལབ་གོ། ང་རང་ལ་དཀའ་ངལ་དང་དེ་འདྲའི་འཕྲད་ནས་ངས་ཆབ་སྲིད་སྐོར་ཤེས་ཀྱི་མེད་དེ་འདྲའི་ལབ་ཀྱི་མེད་ད། དངོས་ཡོད་གནས་སྟངས་ལ་ཤེས་ཀྱི་ཡོད་ད། རོ། ང་ཁ་བཙུམ་བསྡད་ཀྱི་ཡིན་ད་ཆབ་སྲིད་སྐོར་ཞེ་དྲག་ཤེས་ཀྱི་མེད། མི་འདུག་ཡ་ད་གནས་སྐབས་རིང་ལ་ནི་གལ་ཆེ་དོན་ཆེན་ཡིན་ན་མ་གཏོགས་ང་ཤེས་དགོས་ཡ་གི་རྒྱུ་མཚན་ཞེ་དྲག་ཆགས་ཀྱི་མི་འདུག་འོ་དེ་འདྲའི་ལབ་དུས་ཙམ་པ་ལ་རོ་ཡང་། ཨ་ནི། འོ་དེ་འདྲའི་ལབ་དུས་ཙམ་པ་ལ་ཡང་སྡེ་བ་ཅིག་ལ་གཅིག་བྱས་ང་ལ་གནོན་ཤུགས་གང་བསྐུར་གྱི་མེད་སུ་བྱས་ཀྱི་རོ་ཡ། དྲང་པོ་ལབ་གོ། དང་པོ་དེ་ལ་གནོན་ཤུགས་སྤྲད་ནས། གནོན་ཤུགས་སྤྲད་ནས་གནོན་ཤུགས་འགྲོ་ངེས་དེ་འདྲ་ཡིན་ན་གནོན་ཤུགས་གཉིས་མ་ནས་ད་བསྟན་འཛིན་ཡེ་ཤེས་གཉིས་མ་ནས་ཁ་བཙུམ་ཚར་རོ། གནོན་ཤུགས་འགྲོ་ངེས་མེད་ང་རང་གི། ང་རང་ནང་མི་ཁོ་རང་གིས་རོ་ཨ་ནི་ང་ལ་ཅིག་གི། ད། གནོན་ཤུགས་འདྲ་མིན་སྣ་ཚོགས་མང་པོ་སྤྲད། ད་ང་ལ་ཁ་པར་མང་པོ་ཞེ་པོ་སླེབས་བསྡད་འདུག་དེ་ནས་སྐར་མ་གཅིག་གོ་འདི་ཕོན་འདི་འདི་ག་ལ་བཏང་ཡ་འདུག་ཡ་ཏག་སྐར་མ་གཅིག་གོ། ཕར་ཚུར་བརྗེ་པོ་རྒྱག་ཡ་ཡོད་ན། ཡོད་ཀྱི་རེད། ཨོ། གནོན་ཤུགས་དང་དེ་འདྲ་སྤྲད་པ་ར་ཅིག་ཡིན་ན་ནང་མི་ཁོ་རང་ནས་གནོན་ཤུགས་མང་པོ་སྤྲད་མྱོང་རོ། ཡིན་ནའི་དེ་འདྲ་ཅིག་སྐྱེ་བ་འདི་གི། ཕྱོགས་གཞན་པ་ཅིག་ནས་ལྟ་ན་རེད་ད། མི་ཚེ་ལ་ལྟ་སྟངས་ཀྱི་མི་ཚང་མ་སོ་སོ་སོ་མི་ཚེ་ལ་ལྟ་སྟངས་ཡོད་རེད་བ། དྲང་པོ་ལབ། མི་ཚེ་འདི་ལ། ཅིག་ཆགས་སྡང་དང་ཅིག་ཆགས་པ། སོ་སོ་གི་སྤུན་སྤུན་ཀྱག་ཡིན་ན་འདྲ་གཉེན་གཉེན་ཚན་ཡིན་ན་འདྲ་ཆགས་པ་ཤུགས་ཆེན་པོ་འདི་འདྲ་གང་མེད་རོ་ཡ། སེམས་པ་ལ་སེམས་པ་ཆགས་བསྡད་ཡ་འདྲ་བོ་ཅིག་དང་དངོས་གནས་ཁོ་རང་། འདི་འདྲ་གང་དགོས་ཀྱི་མེད། རོ་ག་རེ་རྒྱུ་མཚན་ག་རེ་ཤེས་ག་རེ་ལ་ལྟ་ནས་ལབ་ཀྱི་ཡོད་ལབ་ན་རོ་ངས་དྲང་པོ་ལབ། སྤུན་སྤུན་ཀྱག་ཡིན་ན་འདྲ། སུ་མོ་གོ་སུ་ཡིན་ན་འདྲ་རེད་བ། ང་ཞེ་པོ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 ་ཧང་སང་མེད་རེད་བ། ང་རང་ལ་ཁ་ཤས་ཅིག་ཡོད་རེད་བ། འོང་འདི་ཚོ་གལ་ཆེན་པོ་ཆགས་ཀྱི་འདུག་གལ་ཆེན་པོ་ཆགས་ཡ་དེ་ང་རྒྱུ་དག་མེད་བ་ད་དེ་འདྲའི་རྩ་བ་ཉིད་ནས་མེད་ད་རེད་བ། ཆུང་ཆུང་སྒང་ནས་དཀའ་ངལ་མང་པོ་ཅིག་སྒང་ལ་སླེབས་མྱོང་རེད་བ། ངས་ཁྱོད་རང་ཚོ་ལ་ལོ་རྒྱུས་ཆུང་ཆུང་ཅིག་བཤད་འོ། ལོ་རྒྱུས་ཆུང་ཆུང་ཅིག་བཤད་པ་ར་ཅིག་ཡིན་ན། ལོ་རྒྱུས་ཆུང་ཆུང་ཅིག་བཤད་པ་ར་ཅིག་ཡིན་ན་ང་དགོན་པ་སེ་ར་ལ་བསྡད་རེད་བ། ཆུང་ཆུང་སྒང་ལ། སྤུན་ཀྱག་ནང་མི་ཁ་ཤས་ཅིག་ཡོད་གོ་ལ་ཐ་ལ་ལ། རེད་བ་ཡ། སྤུན་ཀྱག་ནང་མི་ཁ་ཤས་ཅིག་ཡོད། ནང་མི་ཁ་ཤས་ཅིག་རེད་བ། འདི་ཚོ་ལས་ལྷག་ག་རེད་བ། ང་ལ་སྤུན་ཀྱག་ཐག་ཉེ་བོ་ཡིན་ན་འདྲ་ཐག་རིང་པོ་ཡིན་ན་འདྲ་ཉེ་བོ་དང་རིང་པོ་ག་རེ་ཡིན་ན། གོ་ལ་ཐ་ལ་ལ་ནང་མི་ཁ་ཤས་ཅིག་ཡོད། ནང་མི་གསུམ་བཞི་ཅིག་རེད་བ། འདི་མ་གཏོགས་རེད་བ་གཞན་པ་སུ་ཅི་ཡ། བག་ལེབ་སྐམ་པོ་ཟ་ནས་ལོ་6་ནས་དགོན་པ་ལ་བསྡད་ཡིན་རེད་བ། དེ་དུས་ཙམ་པ་དགོན་པའི་གི་གནས་སྟངས་སྐྱོ་བོ་རེད། ཟ་ཡ་བཏུང་ཡ་ཁག་པོ་རེད་རེད་བ། དཀའ་ལས་ཡོད་རེད་དགོན་པ་ལ། སེ་ར་ལ། རེད་བ་ཡ། བག་ལེབ་ཡིན་ན་བག་ལེབ་ཕྱེད་ཀ་ཟ་ཕྱེད་ཀ་དེ་སྒེའུ་ཁུང་ནང་ལོགས་ལ་སྐམ། སྐམ་པོ་བཟོས། ཨ་ནི་པ་བརྒྱབ་བསྡད་ཀྱོག་བག་ལེབ་ལ་ང་ཚོ་པ་རྒྱག་གི་ཡོད་བ། སྔོན་པོ་ཅིག་སྔོན་པོ་པ་བརྒྱབ་བསྡད་ཀྱོག་རེད་བ། དེ་འདྲའི་གི་གནས་སྟངས་རེད་བ། པ་དེ་ཕར་ཨེ་འདྲས་བྱས་ནས་ཐུར་མ་དང་གྲི་གིས་ཕར་བརྡར་ནས་རེད་བ་ཡ། གྲི་གིས་བརྡར། ཨ་ནི་ཇ་དང་ཅིག་ཇ་ལབ་ན་ཡི་ཇ་བོད་ཇ་ཡག་པོ་ཅིག་བཏུང་ཡ་མེད་རེད་བ། ཇ་དང་ཅིག་གི་ནང་ལོགས་ལ་ཚོགས་ཆོས་ར་ཞོགས་ཀས་ཞོགས་ཇ་དང་ཚོགས་མེད་པ་ར་ཅིག་ཡིན་ན་དེ་འདྲའི་ཟ་བསྡད་དུས་ཙམ་པ་ལ་རེད་བ། སྤུན་ཀྱག་སུ་ཅིག་སླེབས་མ་སོང་ད། ཨ་མའི་གི་ཆ་ནས་ཡིན་ན་འདྲ། ཨ་ཕའི་གི་ཆ་ནས་ཡིན་ན་འདྲ། ཨ་ཕའི་གི་ཆ་ནས་རེད་བ་ནང་མི་གཅིག་ཡོད། དྲང་པོ་ལབ་དགོས་རེད་བ། ང་རང་རྨོ་མོ། རྨོ་མོ་བྱས། ཨ་ནི་ཨ་མ་གི་ཆ་ནས་དངོས་གནས་ཁོ་རང་དེ་གོ་ལ་ཐ་ལ་ལ་ཁ་ཤས་ཅིག་ཡོད། ནང་མི་ངས་ད་ཅི་ལབ་པ་ནང་བཞིན་རེད། ནང་མི་གསུམ་བཞི་ཅིག་ཡོད། འདི་མ་གཏོགས་རེད་བ་ཇོ་བོ་རིན་པོ་ཆེ་ཚོ་འཛམ་བུ་གླིང་ནང་ལ་སྤུན་ཀྱག་མཐོང་ཡ་ཡང་མེད། རེད་བ། ངས་དངོས་གནས་ལབ་ཀྱི་ཡོད་ད། དེ་འདྲའི་ཅིག་གི་གཞི་རྩ་ཅིག་ག་ལ་ང་། སྤུན་ཀྱག་དེ་ཚོ་ཁོང་ཁྲོ་ཟ་ན་འདྲ་ག་རེ་བྱེད་ན་འདྲ་རེད་བ། ཇོ་བོ་རིན་པོ་དངོས་ཡོད་གནས་སྟངས་འདི་རེད། སྐྱོ་བོ་ཡིན་དུས་ཙམ་པ་ལ་སུ་གཅིག་གིས་རོགས་པ་བྱེད་མ་མྱོང་རེད་བ། ཨ་ནི་ད་ལྟ་ཕ་ཡི་རོགས་པ་བྱེད་དགོས་ཡ་གང་མེད་སུ་གཅིག་ལ། རེད་བ། ཕ་ཡི་རོགས་པ་བྱེད་དགོས་ཡ་གང་དགོས་ཀྱི་མེད། ཚུར་ཡིན་དུས་ཙམ་པ་ལ་སྐྱོ་བོ་ག་ལ་དགོན་པ་ལ་ལོ་15་16་ཅིག་བསྡད་ཡིན། རེད་བ། དགོན་པ་ལ་ལོ་15་16་བསྡད་པའི་རིང་ལ་དངོས་གནས་ཁོ་རང་ཨ་མ་སིང་གལ་མ་དར་ཅིག་རེད་བ། དཀའ་ལས་རྒྱག་མོ་རང་འཇོན་ཚོད་དཔག་ཚོད་ཀྱིས་ཇོ་བོ་རིན་པོ་སྤུ་གུ་གཉིས་དེ་གསོ། རེད་བ། ཨ་ནི་དགོན་པ་བཀའ་དྲིན་ཆེན་པོ་རྒན་བཀའ་དྲིན་ཆེན་པོ་ཡིན། འདི་ལས་ང་དགོན་པ་གི་གྲྭ་བ་ཁ་ཤས་ཅིག་རེད་བ། སྤུན་ཀྱག་ལས་ལྷག་ག་རེད་བ། དགོན་པ་གི་གྲྭ་བ་འདི་དང་དགོན་པ་ཁོ་རང་ད་ཡིན་པ་བྱས། དགོན་པའི་གི་གྲྭ་བ་བྱས། འདི་བྱས་ནས་ང་ལབ་ཀྱི་འདུག་བ། གྲྭ་ལོག་ནང་ནས་གྲྭ་ལོག་སྤོབས་པ་ཡོད་མཁན་གྲྭ་ལོག་ཅིག་ཡིན། ང་གྲྭ་བ་ལོག་ནས་ང་དངོས་གནས་ཁོ་རང་ང་རང་གི་སྒེར་གྱི་མི་ཚེ་ལ་ང་དངོས་གནས་ཁོ་རང་སངས་རྒྱས་ཀྱི་ལམ་ལ་ཡར་འགྲོ་གི་འགྲོ་གི་མར་བབས་ནས་སླེབས་རེད། འདི་ད་སེམས་པ་སྐྱོ་བོ་རེད་རེད་བ། ཡིན་ནས་ཡང་། ཡིན་ནས་ཡང་། རེད་བ། ང་གྲྭ་ལོག་ཡིན་ལབ་ནས་ངོ་ཚ་དགོས་ཡ་རྩ་བ་ཉིད་ནས་མེད་ད། ཇོ་བོ་རིན་པོ་མེད། རེད་བ། གྲྭ་ལོག་ཡིན་པའི་གི་སྤོབས་པ་ཡོད། རེད་བ། གང་ཡིན་ཟེར་ན་གྲྭ་བ་ལོག་ཙང་། རེད་བ། དགོན་པ་འདིའི་ནང་ལོགས་ལ་བསྡད་ཙང་། རེད་བ། ང་སྤྱི་པ་ལབ་ཡ་དེ་གལ་ཆེན་པོ་ག་ཚོད་ཡིན་མེད། སྤྱི་པའི་ཆེད་དུ་སྒེར་བློས་བཏང་དགོས་ཡ་དེ་གལ་ཆེན་པོ་ག་ཚོད་ཡིན་མེད། འདི་ང་དགོན་པ་གིས་བསླབས། དགོན་པ་ནང་ལ་བསྡད་མཁན་གྱི་ངའི་གྲོགས་པོ་གྲོགས་མོ་གིས་བསླབས། གྲོགས་པོ་གྲོགས་མོ་ལབ་དགོས་རེད། གྲོགས་པོ་བསླབས། རེད་བ། ང་རང་གི་འདི་གཡས་གཡོན་ལ་ད་མི་སྐྱ་ཆགས་དུས་ཙམ་པ་ལ་གྲོགས་པོ་གྲོགས་མོ་མང་པོ་ཡོད། རེད་བ། ཡིན་ནའི་བསམ་བློ་བཏང་སྟངས་འདི། རེད་བ། དགོན་པ་ནང་གི་བསམ་བློ་བཏང་སྟངས་དང་ཕྱི་ལོགས་ལ་མི་སྐྱ་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། འོ་འདི་ལ་ཁྱད་པར་ཆེན་པོ་ཡོད། ང་ལ་ད་ལྟ་བར་དུ་རེད་བ། ངའི་མི་ཚེ་ནང་ལོགས་ལ་ད་ལྟ་ཡོད་བསྡད་མཁན་དེ་ཚོ། ང་ག་རེ་ཡིན་མིན་ལ་མ་ལྟོས། ངས་ག་རེ་ཤེས་མིན་ལ་མ་ལྟོས་པ་བྱས་ནས་རེད་བ། ཁོ་རང་ཚོ་གིས་ང་ད་ལྟ་སྐྱ་བོ་མི་ཚེ་ནང་ལ་བསྡད་ནས་རེད་བ། ངས་ག་རེ་ཡིན་མིན་ལ་མ་ལྟོས་པ་བྱས་རེད་བ། རེད་བ། ངས་ཀྱིས་ག་རེ་ཤེས་མིན་ལ་མ་ལྟོས་པ་བྱས་རེད་བ། ངས་ཀྱིས་ཨ་ནི་ཆབ་སྲིད་སྒང་ལ་ག་རེ་ཤེས་ཀྱི་ཡོད། འདོད་པ་ཁོ་རང་ཚོ་འདོད་པ་ཡོད་དམ་མེད། ང་མཉམ་དུ་ལ་བསྡད་བསྡད་མཁན་གྱི་ད་ལྟ་གྲོགས་པོ་གྲོགས་མོ་དེ་ཚོ་རེད་བ། དངོས་གནས་ཁོ་རང་བསྟན་འཛིན་ཡེ་ཤེས་ཀྱི་སེམས་པ་ཧ་གོ་ནས་བསྡད་རྒྱུ་རེད་མ་གཏོགས་རེད་བ། བསྟན་འཛིན་ཡེ་ཤེས་ལ་ཆབ་སྲིད་དང་འབྲེལ་བའི་ཐོག་ནས་རེད་བ། ང་གྲོགས་པོ་གྲོགས་མོ་ཞེ་དྲག་ཤུགས་ཆེན་པོ་མེད། དྲང་པོ་ལབ་རེད་བ། ཡ་ཕར་ཚུར་འགྲོ་དགོས་ཡ་དེ་འདྲའི་གནད་དོན་གང་མེད། ངས་ཀྱི་སྤྱི་བཏང་གི་ང་རང་གི་བཤད་ཡ་དེ་ག་རེ་ལབ་ན། སྒེར་གྱི་གནད་དོན་སྒང་ལ། སྒེར་སུ་ལ་ཁོང་ཁྲོ་ཟ་ན་ཟ། སྤྱི་པ་གི་ལ་གྱོང་རག་གི་ཡོད་ན་སྤྱི་པ་དེ་གལ་ཆེ་བརྩི་ཡ་དེ་ངས་ཀྱི་ནམ་རྒྱུན་ནས་ང་རང་གི་བསམ་བློ་བཏང་སྟངས་ད་ག་རང་ཡིན་རེད་བ། དེ་ཡིན་དུས་ཙམ་པ་ལ་ང་སྤུན་ཀྱག་འདྲ་བོ་དང་དེ་ཚོ་ཞེ་པོ་ཞེ་པོ་ཁོང་ཁྲོ་ཟ་ན། ང་མི་ཚེ་འདིའི་ནང་ལོགས་ལ་སྤུན་ཀྱག་ལབ་ཡ་དེ་མི་ཚེ་འདི་གི་སྤུན་ཀྱག་རེད། That's it. རེད་བ། སྐྱེ་བ་ཕྱི་མ་འགྲོ་དུས་ཙམ་པ་སོ་སོ་གཅིག་པོ་འགྲོ་དགོས་ཡ་ཡིན་པ་དེ་ང་ཚོ་ཚང་མས་ཆོས་ནང་ལ་བཤད་ཡོད་རེད། ང་ཚོ་ཚང་མས་ཧ་གོ་གི་ཡོད་རེད་བ། སོ་དེ་འདྲས་ཀྱི་མི་ཚེ་ལོ་60་70་ཅིག་གི་ནང་ལོགས་ལ་མ་བིང་རྐྱང་རྐྱང་བྱེད། སྤུན་ཀྱག་རྐྱང་རྐྱང་གདོང་པ་བཀྲུང་། ཨ་ནི་ངོ་ཤེས་པ་རྐྱང་རྐྱང་གི་གདོང་པ་བཀྲུང་བསྡད་པ་ལས། རོ་ཡ། སྐྱེ་བ་ཕྱི་མ་འཁྱེར་ཡས་ཡོད་ཀྱོག་ཅིག་དང་། ཅིག་དང་རྒྱལ་ཁབ་སོ་སོ་འགྲོ་ཚར་བ་ར་ཅིག་ཡིན་ན་སོ་སོ་གི་ཨ་ནི་བསྡད་བསྡད་སའི་གི་ཁོར་ཡུག་དེ་གཙང་མ་ཡོད་ན་ཡག་གི་རེད་བ། མི་གཞན་པ་ལ་ཕན་ཐོགས་ཀྱི་རེད་བ། རོ་ཡ། ང་དེ་འདྲའི་བསམ་བློ་བཏང་ནས་བསྡད་མཁན་གྱི་མི་ཅིག་ཡིན། ཨ་ནི་ཅིག་མི་དེ་འདྲའི་གི་ཞེད་སྣང་སྐྱོ་བཞག་ཀྱོག་ཅིག་དང་མི་དེ་འདྲའི་གི་ཅིག་ང་ལ་ཅིག་ཁ་ཤས་ཀྱིས་ལབ་ཀྱི་འདུག་བ། དེ་བ་ལ། སྤེན་པ་ཚེ་རིང་གིས་ཁ་སང་དེ་རྒྱ་ཁ་ས་ཁེ་ན་ཌ་སླེབས་ནས་ཁྱོད་ཚོ་ཚོད་ཟིན་ལ་རེད། ཁོ་འབོར་བཤད་བཤད་དེ་རེད་མ་གཏོགས་ར་ཚོད་ཟིན་ལ་ན་ར་དངོས་གནས་ཁོ་རང་ཁོ་རང་ལ་དཔའ་བློ་ཁོག་ཅིག་དང་ཁོ་རང་ལ་ཅིག་བྱེད་ཡས་ཀྱི་ནུས་པ་ཅིག་ཡོད་ན་ཁོས་བྱེད་ཚར་རེད། ང་གནའ་སྔ་ས་ནས་འཇོན་གོ་མ་རེད། བྱེད་ཐུབ་ཀྱི་མ་རེད། དེ་འདྲའི་གང་ཁོ་བྱེད་ཐུབ་ཀྱི་མ་རེད། འདི་ངས་གེ་རན་ཊི་ལབ་རོ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཁ་ཚུམ་བསྡད་ཀྱི་ཡིན་ལབ་དུས་ཙམ་པ་ཡང་མི་མང་པོ་ཅིག་གིས་བསྙད་བཀོ་བསྡད་ཀྱི་འདུག་ཟུར་ལ་ང་ལ་སྡུག་རིགས་ངན་ཚད་བྲིས་ནས་རོ་གང་བྱུང་མང་བྱུང་བཏང་བསྡད་ཀྱི་འདུག་རོ། ད་དེ་ཚོ་ཚང་མ་མར་ཅིག་བཏོན་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་ལ་ཡིན་ད། དངོས་གནས་ཁོ་རང་ང་ལ་ཟུར་ལ་མང་པོ་ཅིག་བྲིས་བསྡད་ཀྱི་འདུག་ཨ། བཏང་བསྡད་པ་ར་ཅིག་ཡིན་ན་ར་ངས་ནི་ཕྱེད་ཀ་ནི་ཀློག་ཡོད་ཕྱེད་ཀ་ནི་ཀློག་ཡོད་ཐུབ་ཀྱི་མི་འདུག་དེ་འདྲའི་མང་པོ་བཏང་ཡོང་གི་འདུག་བསྙད་བཀོ་བསྡད་ཀྱི་འདུག་རོ་ཡ། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་མཚམས་འཇོག་བྱེད་མ་གཏོགས་ང་བསྟན་འཛིན་ཡེ་ཤེས་ད་ག་སྤྱི་ཚོགས་ཀྱི་འདི་ནང་ལོགས་ལ་ང་རང་ཅིག་དུས་ཚོད་མང་དྲགས། སྤྱི་ཚོགས་འདི་ནང་ལོགས་ལ་ང་དང་པོ་ནས་སྐད་ཆ་བཤད་དུས་ང་རང་ལ་དུས་ཚོད་མང་དྲགས། ང་དེ་ཅིག་བཤད་ཅེས་མེད་པ་ཅིག་དང་ང་ལ་དེ་ཅིག་ལྟ་མཁན་མང་པོ་ཅིག་དགོས་ཡོད་བསམ་བསམ་འདྲ་བོ་ཅིག་གི་ཚོར་བ་ཅིག་ག་ལ་སླེབས་མེད་ད། སྤྱི་ཚོགས་དྲ་རྒྱ་ནང་ལ་རོ། སྤྱི་ཚོགས་དྲ་རྒྱ་ནང་ལ་སླེབས་ཡོང་དུས་ཙམ་པ་ལ་རོ། སྤྱི་ཚོགས་འདིའི་ནང་ལོགས་ལ་མ་བིང་ཁྲམ་པ་གཡོ་སྒྱུ་བྱེད་མཁན་མང་དྲགས་རོ། སྤྱི་ཚོགས་འདི་ཁ་ཕྱོགས་ནོར་ཀྱོག་ཅིག་ག་ལ་འགྲོ་གི་འདུག་བསམ་བསམ་འདྲ་བོ་ཅིག་དང་རོ། སོ་སོ་ལ་བོད་པ་ཅིག་ཡིན་པའི་ཆ་ནས་འགན་ཡོད་བསམ་བསམ་འདྲ་བོ་ཅིག་དང་འོ་འདི་འདྲའི་གི་བསམ་བློ་བཏང་ནས་སླེབས་ཀྱོག་ཡིན་མ་གཏོགས་རོ། ང་དེ་སྤྱི་ཚོགས་ཀྱི་འདི་ནང་ལོགས་ལ་ཁྱོད་རང་ཚོ་བསྡད་མ་ཚུགས་ནས་ང་སླེབས་ཀྱོག་ཡིན། དྲང་པོ་ལབ། ཁྱོད་རང་ཚོ་བསྡད་མ་ཚུགས་ནས་དང་པོ་འགོ་བཙུགས་མཁན། འགོ་བཙུགས་མཁན་རོ། ད་ལྟ་དེ་ལ་ཁྱོད་རང་ཚོ་སྤྱི་ཚོགས་ནང་ལ་ང་ཚོ་ཞེ་པོ་ཤེས་ཀྱི་འདུག་འདི་ཚོ་ལ་བསམ་བློ་མ་བཏང་དང་། དངོས་ཡོད་གནས་སྟངས་སྒང་ལ་བསྡད། དྲང་པོ་ཅིག་སྒང་ལ་བསྡད། ལྷག་བསམ་ལབ་ཡ་དང་གཅིག་ཐུབ་བསྟན་ཐོགས་མེད་ལབ་ཡ་དང་གཉིས། མི་ལ་རང་བཙན་ལབ་ཡ་དང་གསུམ། འདི་ཚོ་སླེབས་ནས་སྤྱི་ཚོགས་ནང་ལོགས་ལ་ག་ཚོད་ད་འགྲུ་བུ་འགྲུ་བཏང་སོང་། དང་པོ་དེ་ལ་རེད་ད། སྐད་ཆ་བཤད་མཁན་བོད་པའི་ནང་ལོགས་ལ་ཆབ་སྲིད་སྒང་ལ་ཨ་ནི་ཅིག་སྐད་ཆ་བཤད་མཁན་དང་ཤོས་འགོ་བཙུགས་མཁན་ཁོང་ཚོ་གསུམ་རོ། རོ། ག་ཚོད་སྐད་ཆ་བཤད། ག་ཚོད་དཀྲུག་དཀྲུག་བཏང་། འདི་ལ་ལན་རྒྱག་ག་སླེབས་རོ། ང་ཚོ་འདི་ལ་ལན་རྒྱག་ག་སླེབས་ཡིན་ད། ང་རང་འདྲ་བོ་ཅིག་ཡིན་ན་རོ། ང་ཁོང་ཚོ་གི་བྱེད་སྐྱོ། ཨ་ནི་ཁོང་ཚོ་གི་དངོས་ཡོད་གནས་སྟངས་ཅིག་དང་བདེན་པ་ཅིག་བཤད་པ་ར་ཅིག་ཡིན་ན་འགྲིག་གོ་རེད། ང་ཚོ་ཚང་མ་རྒྱབ་སྐྱོར་བྱེད་རོ། ཐུབ་བསྟན་ཐོགས་མེད་ལབ་ཡ་དེ་ཚོ་ལ་ང་ཚོ་གི་རྒྱབ་སྐྱོར་བྱེད་ཡིན་པ། དོལ་རྒྱལ་ཚོགས་པ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་དུས་ཙམ་པ་ལ་དངོས་གནས་ཁོ་རང་མི་དེ་ཡག་པོ་ཤེས་ཀྱི་འདུག་ལབ་ནས་ང་ཚོ་ཚང་མ་རྒྱབ་སྐྱོར་བྱེད་ཡིན་པ། དེ་ནས་མི་དེ་ཅིག་ལྟ་མཁན་མང་པོ་ཅིག་སླེབས་ཡོང་དུས་ཙམ་པ་ལ། ཨ་ནི་ཁ་ཕྱོགས་ནོར་ནས། ཕྱོགས་ལ་ལྷུང་ནས། ཨ་ནི་མི་མང་བར་ལ་དངོས་ཡོད་གནས་སྟངས་དེ་ཚོ་ཕར་གཡུག་ཨ་ནི་སོ་སོ་གི་ང་རྒྱལ་ཞེ་སྡང་ཕྲག་དོག་རོ། སོ་སོ་གི་ཨ་ནི་བསམ་བློ་དེ་ཚོ་ཚང་མ་སྤྱི་ཚོགས་ཀྱི་མི་ཡི་ཀླད་པ་ནང་ལོགས་ལ་བཏབ་ཡག་གི་རྩིས་རྒྱག་གི་འདུག་དཀའ་ངལ་འདི་རེད་ད། ང་ཚོ་སྤྱི་ཚོགས་ནང་ལོགས་ལ་དང་པོ་དེ་ལ། ང་ཚོ་སྤྱི་ཚོགས་ནང་ལ་རབ་དང་རིམ་པ་བརྩི་དགོས་རེད་ད། ང་ཚོ་གི་སྤྱི་ཚོགས་ནང་ལ་རྙོག་དྲ་དེ་ཚོ་ག་འདྲས་ཡོང་གི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་མི་མང་དེ་ཚོ་མགོ་སྐོར་བསླུ་བྲིད་ག་འདྲས་བྱེད་ཀྱི་འདུག་འོ་འདི་བསམ་བློ་ཡག་པོ་བྱས་ནས་ཧ་གོ་དགོས་རེད་ད། འདི་བསམ་བློ་འདི་ག་འདྲས་ཧ་གོ་དགོས་རེད་ལབ་ན། ཁྱོད་རང་ཚོ་ལ་ངས་ད་རིང་ཁྱོད་རང་ཚོ་ལ་ལབ་དགོས། སྡེ་ཚན་དང་མ་བཟུང་ན་གསུམ་བཞི་ཅིག་ག་ལ་མར་བགོ་བཤའ་བརྒྱབ་ཡོད་རེད་འདི། སྡེ་ཚན་འདི་ག་ཡིན་ནས་ཞེད་སྣང་ཚ་ཤོས་འདི་ག་བ་ལ་ཆགས་ཡོད་རེད་ལབ་ད། སྤྱི་ཚོགས་དྲ་རྒྱར་ཆགས་བསྡད་ཡོད་རེད། རོ། WhatsApp། WeChat། རོ། ད་ལྟ་ང་ཚོ་དེ་ Messenger། WhatsApp། Telegram། འདི་ཚོ་ཚང་མ་རོ། ཞེད་སྣང་ཚ་ཤོས་དེ་ཆགས་བསྡད་ཡོད་རེད། འདི་ག་ལ་ག་རེ་ཞེད་སྣང་ཡོད་རེད་ལབ་ན། འདི་ལ་རབ་དང་རིམ་པ་ཁ་ཤས་ཅིག་ཡོད་རེད། དང་པོ་དེ་ལ། རོ། ག་རེ་བཤད་དགོས་རེད་ལབ་ད། སྐད་ཆ་ཚང་མ་ག་རེ་བཤད་ཀྱི་རེད། དང་པོ་དེ་ལ། ཆོས། གུ་རུབ་དེ་ཚོ་རེད་ད། གུ་རུབ་ཆོས། གུ་རུབ་དང་པོ། གུ་རུབ་གཉིས་པ། གུ་རུབ་གསུམ་པ། གུ་རུབ་བཞི་པ་ལབ་ནས་ཁོ་རང་ཚོ་གི་ཨེ་འདྲས་བསྒྲིགས་ནས་མ། རོ། འདི་ག་ལ་སྐད་བཤད་དགོས་རེད། ད་གུ་རུབ་དང་པོ་དེ་ག་རེད། ཆོས་བཤད་དེ་ངས། དང་པོ་དེ་ལ་གུ་རུབ་ནང་ལོགས་ལ་མི་གཅིག་ཤོག་ཨོ་དེ་བླ་མ་དེ་གི་ཆོས་དཔེ་ཡག་པོ་ཞིག་རེད། ད་རིང་ང་ཚོ་བླ་མ་གཅིག་གདན་དྲངས་ཡ་ཡིན། ང་ཚོ་ད་རིང་འདི་ནང་ལོགས་ལ་དམིགས་བསལ་གྱི་ཨ་ནི་སྐུ་མགྲོན་བླ་མ་དེ་འདྲ་གདན་འདྲེན་ཞུ་གི་ཡིན་ལབ་ནས་རོ། WeChat ནང་ལ་ཨ་ནི་བླ་མ་དེ་གི་ཆོས་བཤད་ཀྱི་རེད། ད་དེ་ཆོས་བཤད་དུས་ཙམ་པ་ལ་ཨོ་མི་མང་མང་པོ་ཅིག་ད་དངོས་གནས་ཁོ་རང་ཆོས་ཞུ་ས་ཡག་པོ་ཞེ་པོ་ཅིག་རག་སོང་། དེ་ལ་ཅེ་ནལ་ཡག་པོ་ཅིག་རག་སོང་ལབ་ནས་ཆོས་ཅིག་བཤད་ཀྱི་རེད། ཆོས་དེ་མར་བཤད་ཡོང་དུས་ཙམ་པ་ལ་ཨ་ནི་བླ་མ་དེ་ཆོས་ཚང་མ་བཤད་ཚར་རོ། འདི་རྗེས་ལ་འགྲེལ་བཤད་ཅིག་རྒྱག་གི་རེད། རོ། ཨ་ནི་ང་ཚོ་དེ་ལ་ ད་རིང་བླ་མ་དེ་ཕེབས་ཡོད་རེད། བླ་མ་དེ་བསམ་གྱིས་མི་ཁྱབ་པ་རེད། རོ། ཨ་ནི་བླ་མས་ག་རེ་གསུངས་སོང་ལབ་དུས་ཙམ་པ་ལ་ཨ་ནི་འདི་བར་ལ་ཆོལ་ཁ་ཆོས་ལུགས་བྱེད་ཡས་ཡོད་མ་རེད་ད། ཨ་ནི་ང་ཚོ་སྤྱི་པ་ལ་བསམ་བློ་བཏང་དགོས་རེད་ད། རྒྱལ་བ་རིན་པོ་ཆེ་ལ་ཨ་ནི་དངོས་གནས་དད་པ་བྱེད་དགོས་རེད་ད། ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་སྟངས་ཀྱི་ཨ་ནི་དེ་བླ་མ་འགྲེལ་བཤད་རྒྱག་སོང་བ། རྒྱལ་བ་རིན་པོ་ཆེ་དེ་ཨ་ནི་ག་འདྲའི་རྩ་ཆེན་པོ་ཡིན་པ་དང་ཨ་ནི་དགུང་ལོ་16་ནས་དཀའ་ལས་བརྒྱབ་ཡོད་རེད་ལབ་ནས་འདི་ཅིག་བཤད་ཀྱི་རེད། འདི་ནང་ལོགས་ལ་ཨ་ནི་དེ་ནས་ཞེད་སྣང་འདི་ག་ལ་ག་རེ་སླེབས་ཀྱི་རེད་ལབ་ད། ད་ང་ཚོ་ད་རིང་ཁ་སང་སྤྱི་ཚོགས་ནང་ལ་ལྟ་ད། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་ཁ་ཤས་ཅིག་ཡོད་རེད་ལབ་ཀྱི་རེད། རོ། སྤྱི་ཚོགས་ནང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དད་ལོག་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་གསུང་དེ་ཚོ་ཚང་མ་ལོག་འགྲེལ་བྱེད་བསྡད་མཁན་དེ་འདྲ་མང་པོ་ཡོད་རེད་ལབ་ཀྱི་རེད། དེ་འདྲ་ཅིག་བཤད་ནས་བཞག་གི་རེད། ཨོ་རེད་འདུག་བ། དངོས་གནས་རེད་འདུག་བ། དངོས་གནས་རེད་འདུག་བ་བསམ་གི་རེད། རོ། མི་ཚང་མས་ཀྱི་དངོས་གནས་རེད་འདུག་བ་བསམ་གི་རེད། དེ་ནས་དེ་ནས་འདི་ཆོས་བཤད་མཁན་དེ་གི་གུ་རུབ་དེ་ཕར་འདི་ར་ཨ་ནི་གུ་རུབ་གཞན་པ་གཅིག་ནང་ལ་འདི་ནང་ལོགས་ཡོད་རྒྱུ་དེ་ཚོ་ཚང་མ་གུ་རུབ་གཅིག་ནང་ལོགས་བྱས་ད་ང་ཚོ་ད་ལྟ་བར་དུ་རོ། བཙན་བྱོལ་གྱི་སྤྱི་ཚོགས་འདིའི་ནང་ལོགས་ལ་ཨ་ནི་ང་ཚོ་དབུས་གཙང་ཡིན་ན་འདྲ་དབུས་གཙང་ཁོ་རང་གུ་རུབ་གཅིག་ཁམས་པ་ཡིན་ན་ཁམས་པ་གུ་རུབ་གཅིག་ངས་ད་ལྟ་ཆོལ་ཁ་གསུམ་སྐད་ཤེས་ཀྱི་ཡོད་རེད། ད་འདི་འགྲོ་སྟངས་འདི་ཝ་ཊི་སེབ་ཀྱི་ཝ་ཊི་སེབ་ཡུ་ནི་ཝར་སི་ཊི་ཅིག་ཡོད་རེད་བ། འོ་འདི་དང་ཕེ་སི་བུག་དང་ཨིན་སི་ཊ་གྷི་རམ་དང་ཨ་ནི་འདི་ཚོའི་གི་ཅིག་དྲ་རྒྱ་གི་རིགས་ཅིག་ཡོད་རེད་བ། འོ་འདི་གི་ད་མཐོ་རིམ་སློབ་གྲྭ་འདི་གི་ལས་ཀ་བྱེད་སྟངས་འདི་རེད་བ། གཉིས་པ་འདི་ག་བ་ལ་སླེབས་ཡོང་གི་རེད། གཉིས་པ་འདི་སླེབས་རེད་བ། དབུས་གཙང་ཚོགས་པ་ལབ་ནས་གཅིག་བྱས། ཨ་ནི་ཁམས་པ་ཚོགས་པ། འདི་ནང་བཞིན་མདོ་སྨད་ཚོགས་པ། མི་འདུག་ཚོགས་པ་ཚོགས་པ་ལ་བགོ་བཤའ་བརྒྱབ་ནས་སྐར་མ་གཅིག་གོ། Mister Lu, I'm really sorry. Last night I couldn't hear your phone. Okay. No, no, no. I'm a little caught up in something. Can I call you back like 5, 10 minutes? Okay, okay, bye. Bye. ཨ་ནི་གཉིས་པ་དེ་ལ་ག་རེ་བྱེད་ཀྱི་རེད། ཚོགས་པ་དེ་ཚོའི་ནང་ལ་ད་ལྟ་བར་དུ་ལ་ཡོད་རེད། དཔེར་ན་འདྲ་བོ་ཅིག་ཡིན་ན་དབུས་གཙང་གི་མི་མང་ལ་མགོ་སྐོར་གཡོག་དགོས་ན། དབུས་གཙང་གི་མི་མང་དེ་ལ་མགོ་སྐོར་གཡོག་དགོས་ན་ད་ལ་ཡོད་རེད། ད་ལྟ་བར་དུ་རེད་བ། ང་ཚོ་བོད་གཞུང་རྒྱལ་བ་རིན་པོ་ཆེ་ལ་དེ་འདྲའི་གི་དབུ་བ་མཉམ་འདེགས་ཅིག་དང་ང་ཚོ་ལ་ཡག་པོ་བསམ་བློ་བཏང་དང་ང་ཚོ་དཔོན་པོ་ཅིག་ཡག་པོ་ཅིག་ང་རང་ཚོ་མི་འབོར་མང་ཤོས་ང་ཚོ་རེད། ང་ཚོས་ཀྱི་བོད་སྤྱི་པ་ལ་ཞབས་ཕྱི་མང་པོ་ཞུས་ཡོད་རེད། རེད་བ། མི་འབོར་གྱི་ཆ་ནས་ང་ཚོ་ཞབས་ཕྱི་དེ་ང་ཚོ་གི་མི་འབོར་དཔེ་ཁོ་རང་ཕོན་ཆེན་པོ་བཙན་བྱོལ་ནང་ལོགས་ལ་60%་དེ་ང་ཚོ་ཁ་ཅིག་རེད་ད། རེད་བ། ཡིན་ནའི་ང་ཚོ་གི་སྲིད་སྐྱོང་གཅིག་བདམས་ཡོད་མ་རེད། དེ་ག་གི་དབུས་གཙང་མི་མང་དེ་ཡག་པོ་ཡོད་རེད། རེད་བ། དབུས་གཙང་མི་མང་དེ་རང་ལས་ཞེ་ཆེ་གི་བསམ་བློ་བཏང་མཁན་ཅིག་དང་ཨ་ནི་དབུས་གཙང་དེ་དང་དངོས་གནས་ལོ་རྒྱུས་ཀྱི་ཆ་ནས་ཨ་ནི་མར་ཅིག་དྲངས་ཡོང་གི་རེད་བ། མང་པོ་ཅིག་བཤད་ཡོང་གི་རེད། མང་པོ་ཅིག་བཤད་ཚར་བ་འདི་རྗེས་ལ་ག་རེ་བྱེད་ཀྱི་རེད། ད་རིང་ཁ་སང་ཆོས་བརྒྱུད་སྤྱི་འཐུས་དེ་ཚོ་གིས་ག་རེ་བྱེད་ཀྱི་འདུག་ཁམས་པ་རྐྱང་རྐྱང་བསྡད་ནས་ག་རེ་བྱེད་ཀྱི་འདུག་དབུས་གཙང་ཞེད་སྣང་ནང་ལ་ལྷག་འདུག་ད་དབུས་གཙང་ཉེན་ཁ་ནང་ལ་ལྷག་ཤག་ད་དབུས་གཙང་ང་ཚོས་གཅིག་བྱས་ན་མ་གཏོགས་ང་ཚོ་སྤུ་གུ་དེ་ཚོ་ད་དཔེ་ཉེན་ཁ་ནང་ལ་ལྷག་ཚར་ཤག་ཁམས་པ་དེ་ཚོ་གིས་བཞག་ས་མ་རེད། ད་དོན་དོ་བཤད་ནས་རོ། འདི་གི་ཞེད་སྣང་འདི་བླུག་གི་རེད། ཞེད་སྣང་འདི། རོ། ད་དེ་ཞེད་སྣང་འདི་སླེབས་ཚར་དུས་ཙམ་པ་ད་དེ་རྗེས་དེ་ལ་ག་རེ་འགྲོ་གི་རེད། རོ། ད་ང་ཚོ་ཚོགས་པ་ཅིག་བཙུགས། ང་ཚོ་དཔལ་འབྱོར་བསྡུ་རུབ་བྱེད། ད་ང་ཚོ་སྐད་འབོད་རྒྱག་གར་འགྲོ་ན་མ་གཏོགས་རེད་ས་མ་རེད་ད། ང་ཚོ་གཅིག་ལ་འགྲོ་དགོས་འདུག་བྱེད་དགོས་འདུག་མི་འདུག་བས། ད་ད་རིང་ཁ་སང་ད་བཙན་བྱོལ་སྤྱི་ཚོགས་ནང་ལ་དབུས་གཙང་ཚང་མ་ཁམས་པ་ཆགས། ཁམས་པ་ཚང་མ་དབུས་གཙང་ཆགས་བསྡད་ཡོད། ངེད་ཀྱི་ག་ལ་བར་ལ་ད་ཁམས་པ་ལབ་དུས་ཙམ་པ་ལ་མི་དེ་ཚོ་ང་རྒྱལ་ཅིག་དང་དངོས་གནས་ཁོ་ར་ཁ་རི་ཁ་ཐུག་མ་ཐོན་ཞེ་པོ་ཅིག་མདུན་ལ་ཐོན་ནས་ཨ་ནི་ཅིག་ལྟ་སྟངས་དེ་ནམ་རྒྱུན་གྱི་ལྟ་སྟངས་ཁམས་པ་ལབ་དུས་ཙམ་པ་ལ་ཅིག་རྒྱ་རེ་ཚ་བོ་འདྲ་བོ་ཅིག་དང་ཨ་ནི་ཅིག་མ་ཐོན་ནས་ཁ་རི་ཁ་ཐུག་བཤད་དེ་ངས་འདྲ་བོ་ཅིག་ད་ད་རིང་ཁ་སང་ཁམས་པ་ཚང་མ་འཇམ་ཐིང་དེར། ཁམས་པ་དབུས་པ་ཆགས། དབུས་པ་ཁམས་པ་ཆགས་དེར། སྐད་འབོད་རྒྱག་ག་ལས་དང་ངོ་རྒོལ་རྒྱག་ག་ལས་དང་སྐད་འབོད་རྒྱག་ཡས་དང་ངུ་ཤ་རྒྱག་ཡས་དང་ཟིང་ཆ་རྒྱག་ཡས་མང་ཆེ་ནང་ལ་དབུས་གཙང་ཚུད་དེར། རོ། འདི་ག་རེ་བྱས་ནས་རེད་ལབ་ད། འདི་ཝ་ཊི་སེབ་ཡུ་ནི་ཝར་སི་ཊི། སྤྱི་ཚོགས་ཀྱི་དྲ་རྒྱའི་ནང་ལོགས་ལ་ཨ་ནི་དེ་འདྲའི་གི་དཀའ་ངལ་ཅིག་མི་ཞེད་སྣང་ཅིག་བཏབ་ནས། རོ། ད་ཁོང་ཚོས་ཅིག་བྱེད་ན་མ་གཏོགས་ང་ཚོ་རྒན་གོག་ཁ་ཤས་ཅིག་ད་མགོ་མ་ཚོས་ནས། རྒན་གོག་ཁ་ཤས་ཅིག་མགོ་འཐོམས་ནས་རོ། ད་ཁ་ཅིག་བར་ད་ང་ཚོ་ཅིག་བྱེད་ན་མ་གཏོགས་དཀོན་མཆོག་གསུམ་དེ་ཚོ་བཞག་ས་མ་རེད་ད། ཞེད་སྣང་ལ་བླ་མ་ལ་ཡ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་དེ་འདྲའི་རྒྱལ་པོ་ཆེ་བགྲེས་པོ་ཆགས་འགྲོ་དུས་ཙམ་པ་ལ་ད་དེ་ཚོ་གི་གང་བྱུང་མང་བྱུང་བྱེད་ས་རེད་ད། ང་ཚོ་སྤུ་གུ་སྤུ་གུ་དེ་ཚོ་ད་མྱངས་ས་རེད་ད། སྤྱི་ཚོགས་འདི་ནང་ལ་བསྡད་མ་ཐུབ་པའི་ཆགས་ས་རེད་ད། འདི་འདྲས་ཀྱི་ཉེན་ཁ་ཆགས་ས་རེད་ད་ལབ་ནས་ཞེད་སྣང་འདི་གི་ཨ་ནི་མང་པོ་ཅིག་ཤོར་ཡོང་གི་ཡོད་རེད། རྡ་རམ་ས་ལ་འདི་ནས་ཡ་རོ། སྐད་ཡིན་ནས་ཡ་རྒྱུག་ཡོང་གི་ཡོད་རེད། ཨ་ནི་ལས་འགུལ་དེ་འདྲས་བྱས་ནས་ད་རབ་དང་རིམ་པ་དང་པོ་དེ་ལ་ག་རེ་བྱེད་ཀྱི་རེད། ཆོས་བཤད་ནས་མི་བཀུག་མི་བཀུག་ཚར་དུས་ཙམ་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་དེ་བེད་སྤྱོད་བྱས། རྒྱལ་བ་རིན་པོ་ཆེ་གི་ཧ་ལ་མ་སུ་ད་ད་ལྟ་བར་དུ་དཀའ་ལས་བརྒྱབ་བཞག་རྒྱུ་འདི་ལ་ཨ་ནི་ཅིག་རྒྱ་མི་དང་ལག་འབྲེལ་བྱས། ཨ་ནི་དེ་འདྲས་བྱས་ནས་དཀའ་ངལ་བཟོ་གི་ཡོད་པ་ཅིག་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་དཀའ་ལས་བརྒྱབ་བཞག་རྒྱུ་ཚང་མ་ཆུ་ལ་གཡུག་གི་ཡོད་པ་འདྲ་བོ་ཅིག་ཆོས་དང་འབྲེལ་བ་ཐོག་ནས་འདི་བཤད། ད་དེ་འདྲས་བྱས་ནས་ང་ཚོ་ཅིག་ཅིག་བྱས་ན་མ་གཏོགས་རེད་ས་མ་རེད་ད་ལབ་ནས་རོ། ཨོ་ད་ང་ཚོ་གི་དགྲ་འདི་རྒྱ་མི་ལས་ལྷག་ཁམས་པ་ཡིན་པ་འདྲ་བོ་ཅིག་དང་། ཨ་ནི་ང་རང་ཚོ་མི་ཡག་པོ་ཡོད་པ་དང་། ང་རང་ཚོ་མི་ལ་དངོས་གནས་ཁོ་རང་དཀའ་ངལ་ཅིག་གི་ད་ལྟ་བར་དུ་རོ། བོད་དབུས་གཙང་མི་འདི་ལ་ཨ་ནི་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དབུ་བ་མཉམ་འདེགས་བྱེད་མཁན་དང་། བོད་གཞུང་ལ་བརྩི་འཇོག་བྱེད་མཁན་དང་། དངོས་གནས་རེད། དངོས་གནས་རེད། དེ་ཚོ་རོ་དངོས་ཡོད་གནས་སྟངས་རེད། ཡིན་ནའི་ད་འདི་ཉེན་ཁ་ནང་ལ་ལྷག་ཡོད་པ་ཅིག་དང་། ཨ་ནི་སྔོན་མ་མེས་པོ་ཚོ་གིས་ཨ་ནི་ཞལ་འདེབས་ཞུས་བཞག་རྒྱུ་ཚང་མ་འཕྲོ་བརླག་འགྲོ་གི་ཡོད་པ་འདྲ་བོ་ཅིག་དང་། དེ་འདྲའི་གི་ཉེན་ཁ་འདྲ་བོ་ཅིག་བཟོས། ད་གསུམ་པ་དེ་ལ་ད་ང་ཚོ་གཅིག་བྱེད་ན་མ་གཏོགས་དཔེ་བསགས་ས་རེད་ལབ་ནས་ཨ་ནི་ངོ་རྒོལ་དང་སྐད་འབོད་ཀྱི་ལས་འགུལ་དེ་འདྲ་སྤེལ་རོ། ད་ད་ལྟ་བཞི་པ་དེ་ལྷག་བསྡད་ཡོད་རེད། ད་བཞི་པ་དེ་ལྷག་བསྡད་ཡོད་རེད། བཞི་པ་དེ་ག་རེ་རེད་ལབ་ད། བཞི་པ་དེ་རོ། ང་རང་ཚོ་དབུས་གཙང་དབུས་གཙང་བསྡད་ཀྱི་ཡིན། མདོ་སྟོད་མདོ་སྟོད་བསྡད། མདོ་སྨད་མདོ་སྨད་བསྡད་ལབ་ནས་རོ། ཁ་བྲལ་བཏང་ཡས་མ་གཏོགས་རོ། བཞི་པ་དེ་འུ་འདི་གཅིག་པོ་ལྷག་བསྡད་ཡོད་ད། ད་སྒང་ལ་ལས་ཀ་བྱེད་མཁན་ཁ་ཤས་ཅིག་གིས་དེ་འདྲའི་བཙུགས་ནས་ཨ་ནི་མི་མང་དཀྱུས་མ་དེ་རོ། དབུས་གཙང་གི་མི་མང་ཡིན་ན་འདྲ། མདོ་སྟོད་མི་མང་ཡིན་ན་འདྲ། མདོ་སྨད་མི་མང་མང་ཆེ་དཀྱུས་མ་དེ་ལྷག་བསྡད་ཡོད་ད། རོ། མགོ་སྐོར་བ་ལ་ཚུད་ནས། དེ་འདྲས་ཀྱི་ཉེན་ཁ་བཟོས་བཞག་ད་འདི་ནང་བཞིན་གཅིག་པ་གཅིག་རྐྱང་རེད། གཅིག་པ་གཅིག་རྐྱང་རེད། མདོ་སྟོད་ནང་ལོགས་ལ་ཡང་རོ། ཡོད་རེད་ད། ཚང་མ་ཡིན་ན་མེད་ན་རོ། མི་མང་པོ་ཅིག་ཡང་མགོ་སྐོར་དེ་འདྲའི་ནང་ལ་ཚུད་བསྡད་རེད། རོ། ཆོས་བརྒྱུད་དང་པོ་ཆོས་ཀྱི་ཆ་ནས་བཤད། ཨོ་ང་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་འདྲ་བོ་ཅིག་མར་བཤད། རོ། ཨ་ནི་དེ་ནས་ཅིག་ང་རང་ཚོ་གི་ཆོས་བརྒྱུད་དེ་ཏོག་ཙམ་ཅིག་དཀའ་ལས་ཡོད་པ་དང་ཆོས་བརྒྱུད་གཞན་པ་ཅིག་གིས་ཟ་གི་ཡོད་པ་འདྲ་བོ་ཅིག་བཤད། དང་པོ་སྐད་ཆ་དེ་འདྲའི་ཅིག་བཤད་ནས་བཞག་གི་རེད། ད་འདི་བདེན་པ་རེད་འདུག་བསམ་རོ། ཨོ། ད་འདི་ང་ཚོ་གི་མགོ་ལ་བསྡད་མཁན་སྤེན་པ་ཚེ་རིང་གིས་ད་ཞེ་པོ་ཅིག་དང་པ་ཡོད་པ་འདྲ་བོ་ཅིག་དང་། ཨ་ནི་སྤེན་པ་ཚེ་རིང་ཅིག་སྤེན་པ་ཚེ་རིང་ལབ་ཡ་དེ་སླེབས་པ་ར་ཅིག་ཡིན་ན། ཨ་ནི་ཁམས་པ་མི་མང་དེ་ཚང་བ་འདྲ་བོ་ཅིག་དང་དེ་འདྲའི་འདྲ་བོ་ཅིག་བཤད་རོ། དངོས་ཡོད་གནས་སྟངས་ལ་སྐད་ཆ་དེ་འདྲ་བཤད་ཀྱི་རེད་ད། ཨ་ནི་ཡིད་ཆེས་བྱེད་མཁན་མང་པོ་ཡོད་རེད་ད། དྲང་པོ་ལབ་རོ། ད་དེ་དངོས་ཡོད་གནས་སྟངས་ཡིན་དང་མ་ཡིན་དུ་ང་ཚོ་ལྟ་ཡ་རོ། གཞི་ནས་ཧ་གོ་གི་འདུག་བ་རོ་ཡ། ཨ་ནི་དེ་འདྲ་བཤད། ཨ་ནི་ད་ང་ཚོ་ཅིག་བྱེད་ན་མ་གཏོགས་རེད་ས་མ་རེད་ད་ལ། ཨ་ནི་རྒྱུ་ཡོད་མཁན་གྱིས་རྒྱུ་ཡོད་མདོག་མདོག་བྱས་ནས་རྒྱུ་བཏང་། ཨ་ནི་ཡར་བཤད་མར་བཤད་དོན་དག་རྡོག་རྡོག་རབ་དང་རིམ་པ་ཨེ་འདྲས་ཕྱིན་ནས་WhatsApp University ནང་ལོགས་ལ་ད་ད་ལྟ་དེ་ལ་དཀའ་ངལ་ཆེ་ཤོས་དེ་རོ། དབུས་གཙང་གི་མི་མང་དེ་མགོ་སྐོར་ཞེ་པོ་ཡོང་གི་འདུག་མདོ་སྟོད་མི་མང་དང་འདི་ཚོ་ལ་རོ། གལ་སྲིད་མགོ་སྐོར་ཐེབས་པ་ར་ཅིག་ཡིན་ན་བརྒྱ་ཆ་30་40་རེད། འོས་ཤོག་གི་ཆ་ནས་སྐད་ཆ་བཤད་པ་ར་ཅིག་ཡིན་ན་རེད་ད། རོ། ཡིན་ནའི་ད་ལྟ་བར་དུ་མདོ་དབུས་ཁམས་གསུམ་དེ་དཔེ་དངོས་གནས་ལ་ཡིན་ད། མདོ་དབུས་ཁམས་གསུམ་དེ་ང་ཚོ་ཕར་རྡོག་རྩ་གཅིག་སྒྲིལ་བྱས་བརྟན་པོ་བྱེད་པ་ལ་བརྟེན་ནས་གྲུབ་འབྲས་མང་པོ་ཡོད་རོ། མདོ་དབུས་ཁམས་གསུམ་གྱི་རོ་བློ་བཟང་སེང་གེ་བླངས་རོ། ད་ད་ལྟ་འདི་ནང་ལ་མདོ་དབུས་ཁམས་གསུམ་གྱི་སྤེན་པ་ཚེ་རིང་བླངས་རེད་ལབ་ན་འགྲིག་གི་རེད། ཡིན་ནའི་མདོ་དང་ག་ལབ་དགོས་རེད། སྤེན་པ་ཚེ་རིང་བླངས་རེད་ལབ་ན་འགྲིག་གི་རེད་ད། མང་པོ་ཅིག་གིས་ད་ལྟ་ཨེ་འདྲའི་འོས་ཤོག་ག་འདྲའི་བླུགས་འདུག་ལྟ་བ་ར་ཅིག་ཡིན་ན་ད་ལྟའི་རྩིས་གཞི་དེ་ལ་ང་ཚོ་ཡག་པོ་ཡོད་རེད་ད། ཡིན་ནའི་ཁྱོད་རང་ཚོ་འདི་གི་བེར་ཆར་ལབ་ཡིན་རོ། མི་མང་ཨེ་འདྲའི་མགོ་སྐོར་གཡོག་ནས་ཁྲིད་འགྲོ་མཁན་གྱི་སྒང་གི་དཔོན་པོ་ཁ་ཤས་ཅིག་གི་ལས་ཀ་བྱེད་སྟངས་རོ། འདི་གི་མགོ་སྐོར་བ་ལ་ཚུད་ཡས་ཡོད་མ་རེད་ད། སོ་སོ་ཡིན་ནའི་དེ་འདྲ་ཅིག་གི་བ་ལ་ཚུད་ཀྱི་ཡོད་བསམ་བསམ་འདྲ་བོ་ཅིག་བསམ་བློ་ཡག་པོ་བཏང་ད། ཁྱོད་སྤེན་པ་ཚེ་རིང་དང་ཨ་ནི་ད་ལྟ་དེ་བོད་པའི་གི་ཆབ་སྲིད་ནང་ལོགས་དོ་སྣང་མ་བྱེད་སྔོན་ལ་ཁྱོད་ཚོགས་པ་ག་རེ་ག་རེ་ནང་ལ་འཛུལ་ཡོད། ཆོས་ཞུ་ས་ནང་ལ་འཛུལ་ཡོད། འཛུལ་ཡོད། དེ་ནས་ཆོས་བཤད་ས་ནང་ནས་སོ་སོ་གི་བློ་མཐུན་པ་ཅིག་དང་གྲོགས་པོ་ཅིག་ཁ་ཤས་ཅིག་ཡོད་བསམ་བསམ་འདྲ་བོ་ཅིག་གུ་རུབ་ཅིག་ནང་ལོགས་ལ་འཛུལ་ཡོད། ཆབ་སྲིད་གླེང་ས་རོ། འོ་འདི་འདྲའི་ནང་ལ་འཛུལ་ཡོད་ཁྱོད་རང་། ཨ་ནི་དེ་ནས་གསུམ་པ་དེ་ལ་ག་རེ་བྱས་ཡོད་རེད། འོས་ཤོག་སྐབས་ལ་ཟང་ངེ་ཟིང་ངེ་བྱས་ཡོད། ངོ་དེབ་སྒང་ལ་པར་འདི་བཞག་པར་འདི་བཞག་ལབ་མཁན་དེ་འདྲ་སླེབས་ཀྱི་འདུག་བས། འོ་དེ་འདྲའི་ནང་ལ་གློད་ཡོད་ན་ཁྱོད་རང་གུ་རུབ་གསུམ་པ་ནང་ལ་ཚུད་ཚར། ད་གུ་རུབ་བཞི་པ་ནང་ལ་ཚུད་ཡ་མ་གཏོགས་ལྷག་ཡོད་མ་རེད་ད། འདི་ཡིན་དུས་ཙམ་པ་ལ་འདི་ཚོའི་རིགས་འདི་གཟབ་གཟབ་ཡག་པོ་བྱེད་རོགས། དངོས་གནས་ལ་ཡིན། དངོས་གནས་ལ་ཡིན། ང་རང་ཚོ་བོད་སྤྱི་པ་ལ་དངོས་གནས་སེམས་ཤུགས་ཡོད་ན། एक ही खेत का मूली है། ཞིང་ཁ་གཅིག་གི་ལ་ཕུག་སོན་རེད་ད་ང་ཚོ་ཚང་མ། རེད་བ། ཁྱོད་རང་ག་འདྲས་ཡོད་པ་ནང་བཞིན། ང་ཚོ་ཚང་མ་དེ་འདྲས་འདྲ་བོ་ཅིག་ཡོད་རེད་ད། འདྲ་བོ་འདྲ་བོ་ཡོད་རེད་ད། རེད་བ། དེ་ཡིན་དུས་ཙམ་པ་ལ་དེ་ཚོ་ཚང་མ་ལ་སོ་སོ་ངོས་ཕྱོགས་ནས་ཞིབ་འཇུག་བྱེད་ད། གཞན་པ་གང་དགོས་ཀྱི་མི་འདུག་ཨ། སོ་སོ་ངོས་ཕྱོགས་ནས་ཞིབ་འཇུག་བྱེད། གུ་རུབ་ག་རེ་ག་རེ་ནང་ལོགས་ལ་འཛུལ་ཡིན་པས། ཨ་ནི་གནད་དོན་ག་རེ་ག་རེ་ཤེས་ཀྱི་འདུག་གུ་རུབ་གཅིག་ནང་ལོགས་ལ་འཛུལ་ན་མི་གཅིག་དེ་སྡུག་ག་རྐྱང་རྐྱང་ལབ་བསྡད་མཁན་ཅིག་ཡིན་ན་ཁྱོད་རང་གུ་རུབ་ཡག་པོ་ནང་ལ་བསྡད་ཡོད་མ་རེད། ཡག་པོ་ཡང་བཤད་མཁན། དགག་པ་ཡང་རྒྱག་མཁན་དེ་འདྲའི་ནང་ལོགས་ལ་འཛུལ་ན་སློབ་སྦྱོང་རག་ཡོད་རེད་ད། རེད་བ། དོན་དག་རྡོག་རྡོག་འོ་ནས་འདྲ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་རེད་བ། སྤྱི་བཏང་གི་ད་རིང་གི་གནད་དོན་འདི་དེ་འདྲའི་འདྲ་བོ་ཅིག་ག་ལ་ཡིན། མ་རེད། ཡ་ཡ་ཚེ་རིང་། དགའ་ཤོག།